བོད་ལྗོངས་ཞིང་འབྲོག་ཚན་རིག་ཁང་དུ་ཕྱག་ལས་གནང་བཞིན་པའི་བོན་ཤུལ་སྟག་མཁར་རྒྱལ་ནི་སྤྱི་ལོ་1982ལོར་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོན་ཤུལ་འབྲོག་སྡེར་སྐྱེས། ཉེ་བའི་ལོ་བཅུ་ཕྲག་རིང་དུ་བོད་རིག་པའི་དཔྱད་ཡིག་དང་དཔེ་རྙིང་ཁྲི་ལ་ཉེ་བ་གཅེས་ཉར་ཞུས་ཡོད་པ་དང་། དུས་དེབ་སོགས་ཀྱི་ཐོག་བོད་རིག་པའི་དཔྱད་རྩོམ་བཅུ་ཕྲག་མང་པོ་སྤེལ། རྒྱལ་སྤྱིའི་ཞང་ཞུང་རིག་གནས་དཔྱད་གླེང་སོགས་སུ་སྲིན་མོ་གད་སྐྱ་ཀྱི་ས་བཀྲའི་ནང་དུ་ཞང་ཞུང་ཡོད་དམ་ཞེས་པ་སོགས་སྒྲོག་སྦྱོང་བྱས་པས་གདེང་འཇོག་ཡག་པོ་ཐོབ། འོ་ན་བོན་ཤུལ་སྟག་མཁར་རྒྱལ་ལགས་ཀྱིས་དཔེ་རྙིང་གཅེས་ཉར་དང་ཞང་ཞུང་རིག་གནས་སྐོར་ལ་ཁ་བརྡ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་ན་གཞོན་ཤེས་ཡོན་པ་བོན་ཤུལ་སྟག་མཁར་རྒྱལ་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཁྲིན་ཏུའུ་དགུ་སྟེང་བོད་རྒྱ་རིག་གནས་དར་སྤེལ་གྱི་ལྟེ་གནས་ན་ཡོད། དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ལྗོངས་ཞིང་འབྲོག་ཚན་རིག་ཁང་གི་ཞིབ་འཇུག་པ་རྒན་བོན་ཤུལ་སྟག་མཁར་རྒྱལ་ལགས་དང་མཉམ་དུ་བོད་ཀྱི་དཔེ་རྙིང་བསྡུ་སྒྲིག་དང་ཞང་ཞུང་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོས་རྒན་ལགས་ཀྱི་ལོ་རྒྱུས་དང་རྒན་ལགས་ཀྱི་འཕྲིན་ཕྲན་གྱི་རྒྱབ་ལ་ཡི་གེ་མང་པོ་བཏང་འདུག་ཨ། དེ་ནང་ལྟ་འདི་དེ་རྒན་ལགས་ཀྱི་དཔེ་རྙིང་དེ་འདྲ་མང་པོ་གི་སྐོར་ལ་ད་དཔེ་བསྡུ་བཟོ་ནས་ཞིབ་འཇུག་བཟོ་རྒྱུ་གི་དེ་འདྲའི་ལས་ཀ་མང་པོ་ལས་གི་འདུག་ད་ད་ལྟའི་བར་ལ་རྒན་ལགས་ཀྱི་དཔེ་རྙིང་ཅི་འདྲ་ཞིག་ད་འཚོལ་བསྡུ་བཟོ་ཐུབ་ཡ་ཅི་རེད། ད་ཕལ་ཆེར་8000་9000གི་བར་དུ་འདྲ་བསྡུ་སྒྲིག་བྱས། དཔེ་ཆ་རྙིང་པ། ཨོ་ལེ་དཔེ་ཆ་རྙིང་པ། 8000་9000། ཨོ་ལེ་8000་9000གི་བར་དུ་འདྲ། ད་ཕལ་ཆེར་ཁྲི་མ་ཟིན་གི་བར་དུ་འདྲ་བསྡུ་སྒྲིག་བྱས་ཡོད་རེད། ད་གང་ལྟར་ཀྱང་ནི་དཔེ་ཆ་རྙིང་པ་ཅིག་ཡོད་ན་ང་རང་ལ་དགོས་གི་ཡོད་རེད། ཨོ་དེ་འདྲ་བྱས་ཅིག་ད་ཕལ་ཆེར། རེད་རེད། ཨོ་ད་གི་ཁྱེད་རང་ད་སྤྱིར་བཏང་ནི་ད་ལྟ་ལས་ཀ་ཡིན་ན། ཞིང་འབྲོག་ཚན་རིག་ཁང་རེད་འདུག་ཨ་རྒན་ལགས། ལགས་སོ། དེ་དང་དེ་ང་ཚོ་དཔེ་ཆ་རྙིང་པ་དང་དེ་འདྲའི་འབྲེལ་བ་དྲང་མོ་ཅིག་མི་འདུག་ཨ། ཡོད་མ་རེད། ཡིན་ན་ཡང་ཁྱེད་རང་འདི་འདྲའི་གི་དཔེ་ཆ་རྙིང་པ་ལ་དེ་འདྲ་དགའ་པོ་ཆགས་ཡ་གི་རྒྱུ་རྐྱེན་ག་འདྲ་ཅིག་བྱུང་བ་ཡིན་ན། བྱས་ཙང་ད་སྤྱིར་བཏང་ཡིན་ན་བོད་ཀྱི་དཔེ་ཆ་རྙིང་པ་དེ་ཚོ་ད་དུས་རབས་རིམ་བྱོན་ན་ད་དངོས་གནས་བཤད་ན་དཔེ་ཆ་གི་རྒྱུན་ཆད་པ་འདྲ་བོ། ད་དེ་ནས་ཨ་ཟོ་འགྱུར་ན་དཔེ་ཆ་དེ་ད་ཅིག་འཕྲོ་བརླག་འགྲོ་བ་འདྲ་བོ། ད་དུས་ཀྱི་འགྱུར་བའི་དབང་གིས་དཔེ་ཆ་ཁ་ཤས་ཅིག་མེད་བརླག་སོང་བ་འདྲ་བོ་དེ་འདྲ་མང་པོ་ཆེ་བ་རེད། ད་དེ་ལ་དཀར་ཆག་རབ་དང་རིམ་པ་མང་པོ་བསྒྲིགས་ཡོད་རེད། ཁྱད་པར་དུ་ང་རང་དཀར་ཆག་རྙིང་པ་དེ་ཚོ་བལྟས་ཡོང་དུས་ཙམ་པ་ན་སེམས་པའི་ནང་ལ་ཨ་རེ་དེབ་དེ་མཐོང་ན་དེབ་དེ་རྙེད་ཐུབ་ན་དེ་འདྲ་གི་བསམ་པ་མང་པོ་སྐྱེ་ཡོང་གི་འདུག་བ། དེ་ཕྱིས་སུ་ད་དངོས་སུ་ང་རང་གིས་ཨ་ཟོ་འགྱུར་ན་རང་གི་མི་སྒེར་གི་ད་རྐང་བཙུགས་ནས་དཔེ་ཆ་དེ་ཚོ་འཚོལ་བསྡུ་བྱས་པ་ཡིན། ད་བོད་ཁམས་ཀྱི་ས་ཆ་སོ་སོ་ནས། འཚོལ་བསྡུ་བཟོ་ས་གི་ས་ཆ་ག་པ་ག་པ་ག་ན་ཟེར་ཏེ་སྤྱིར་བཏང་རྒན་ལགས་ཁྱེད་རང་གིས་ང་ཚོས་གོ་དུས་ན་ཕ་ཡུལ་བོད་ལྗོངས་ཀྱི་མིན་ཟེར་བ། མ་རེད། ང་རང་མཚོ་སྔོན་པོ་གི་མཐའ་འཁོར་གྱི་འབྲོག་པ་རེད་བ། ཡ། ད་མཚོ་སྔོན་པོ་མཐའ་འཁོར་གྱི་འབྲོག་པ་རེད། ཡིན་ན་ཡང་ད་ང་རང་ཞིབ་འཇུག་གི་ལས་ཀ་འདྲ་བོ་བྱེད་ས་ལྷ་ས་རེད་བ། ང་རང་ཅིག་སློབ་གྲྭ་དང་སློབ་གཉེར་དང་དེ་བྱེད་ས་ར་ལྷ་ས་རེད། ཡ། ད་དེ་ཡིན་དུས་ཙམ་པ་ནི་ད་སྤྱིར་བཏང་ལྷ་ས་ཡིན། ད་ཅིག་ད་ག་ཟེར་དགོས་རེད་གོ། བོད་ཀྱི་ཅིག་ཆོས་དང་རིག་གཞུང་དང་གང་ག་གི་ལྟེ་བ་འདྲ་བོ་ཅིག་ཆགས་བསྡད་རེད། འོ་ད་དེའི་མཐའ་འཁོར་གྱི་དགོན་པ་སོ་སོ། ད་ལྷ་ས་ནི་ཕལ་ཆེར་ལུང་པ་རེ་རེ་གི་ནང་དགོན་པ་རེ་རེ་ཡོད་རེད་རོ། དེ་རེད་དེ་རེད། དགོན་པ་རེ་རེ་ན་ཁོ་རང་གསུང་རབ། ད་གསུང་རབ་འདྲ་དེ་ཚོ་ཉར་ཚགས་བྱེད་ས་དེ་འདྲ་མང་པོ་ཡོད་རེད། འོ་ད་དེའི་གོ་རིམ་གྱི་ཁྲོད་རེད། དེ་ནས་དགོན་པ་གི་ནང་ནས་བཙལ་བ་རེད། ཁ་ཤས་ཁ་ཤས་ཚོང་པ་གི་ལག་པ་ནས་བཙལ་བ་རེད། ཁ་ཤས་ད་མི་སྒེར་གྱི་རང་སྤྱིར་བཏང་མི་སྒེར་གྱི་མཆོད་ཁང་དང་དེའི་ནང་བྱ་རྒྱུ་དུས་རབས་རིམ་པའི་མཆོད་ཁང་དེ་ང་ཚོ་བོད་རིགས་ཅིག་ཡིན་པའི་དབང་དུ་བཏང་ན་མཆོད་ཁང་དེའི་ནང་ལ་ཅིག་བཙོང་ཡ་འདྲ་བོ་དེ་འདྲ་བྱེད་གི་མ་རེད་བ། དེ་རེད། དེ་མཆོད་ཁང་གི་ཅ་ལག་དེ་ཚོ་ཉར་ཚགས་བྱས་ན་དེ་ལོ་ཕལ་ཆེར་ཨུ་ཟོ་འགྱིས་ན་20་30་40་སོང་ཡ་མཆོད་ཁང་དེ་འདྲ་ཡོད། ད་ཐབས་ལམ་འདྲ་མི་འདྲ་བསྟེན་གྱི་དཔེ་ཆ་གཅིག་ན་དཔེ་ཆ་རྙིང་པ་ཅིག་ཡོད་གི་ཟེར་དུས་ཙམ་པ་ནི་དེ་ད་དངོས་གནས་བཤད་ན་འགྲོ་གི་ཡོད་རེད། དེ་རེད་དེ་རེད། དེ་འགྲོ་དུས་ཙམ་པ་ད་ས་ཆ་མང་པོ་ས་ཨོ་ལེ་ས་ཆ་མང་པོ་ལ་ད་སྐོར་ར་རྒྱབ་ཀྱི་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་དེ་ཚོ་ཚུར་རུབ་རུབ་བྱེད་དུས་ཙམ་པ་དཀའ་ལས་མང་པོ་ཡོང་གི་ཡོད་རེད། རེད། ད་དྲང་མོ་བཤད་ན་ད་ཨ་ཟོ་མྱི་དང་རྒྱུ་དང་གང་གི་དཀའ་ངལ་ཡིན་ན་ཡོང་གི་རེད། ཡིན་ན་ཡང་ད་དཀའ་ངལ་འདི་ཚོ་ཁྱད་གསོད་བྱེད་ཀྱི་ད་ད་ལྟའི་བར་དུ་ག་རེ་ཟེར་དགོས་རེད། རང་གི་སེམས་ཤུགས་འདྲ་བེད་སྤྱོད་བཏང་བྱས་དཔེ་ཆ་རྙིང་པ་འདི་ཚོ་ཚུར་བསྡུ་རུབ་བྱས་པ་རེད། དེ་རེད། ཨོ་ཡ། ད་དེ་འདྲ་ཞིག་གི་ངོས་ནས་ད་ང་དཔེ་ཆ་རྙིང་པ་དེ་བསྡུ་རུབ་བྱེད་ཡག་གི་སེམས་ཤུགས་འདྲ་བོ་དེ་འདྲ་ཞིག་བྱུང་བ་རེད། རེད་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 རེད། ད་ད་ལྟའི་བར་ལ་རྒན་ལགས་ཀྱིས་དཔེ་ཆ་བསྡུ་སྒྲིག་བྱས་པ་གི་ནང་ལ་ལོ་རྒྱུས་ཡུན་རིང་ཤོས་འདྲ་བོ་གི་ད་དཔེ་ཆ་རྙིང་པ་ག་འདྲ་འདྲ་ཞིག་ལགས་ལབ་མི་ཤོག་སྤྱིར་བཏང་ང་ད་དཔེ་ཆ་རྙིང་པ་གི་འཚོལ་སྙེག་གི་གོ་རིམ་ཁྲོད་ གོ་རིམ་ཁྲོད་ནས་རེད། ད་ཨོ་ལེ་ད་དཔེ་ཆ་ཡུན་དུས་ཚོད་ཡུན་རིང་ཤོས་ན་ཚེ་གི་ལོ་རེད་བ། དུས་ཚོད་སྔ་ཤོས་འདྲ་གི་དཔེ་ཆ་ ད་ཚེ་ན་སྔ་ཤོས་གི་དཔེ་ཆ་དེ་ཚོ་གང་ནས་ཐོན་གི་ཡོད་ཟེར་ན་མངའ་རིས་གི་མཐོ་ལྡིང་དགོན་པ། དེ་ནས་མངའ་རིས་གི་ཁྱུང་ལུང་དགོན་པ་དང་དེ་ཚོ་ནས་ཡོང་ཡ་དེ་ཚོ་དངོས་གནས་སྔ་ཤོས་རེད། ཕལ་ཆེར་དུས་རབས་དགུ་བ་གི་མཇུག་གི་དེབ་རེད་ཟེར་ན་ད་འགྲིག་ད་ཡོད། ད་སྤྱིར་བཏང་ཡིན་ན་དེང་སང་སྤྱི་ཚོགས་ཀྱི་སྒང་ན་ར་ཁ་ཤས་པར་སྐྲུན་བྱས་ད་ཡོད་རེད། ཁ་ཤས་པར་སྐྲུན་བྱས་མེད་རྒྱུ་ད་ག་རེད། ང་ཁ་སང་ཚོགས་འདུ་ད་དེ་ཚོའི་སྒང་ནས་སྒྲོག་ཡ་དེ་ཚོ་པར་སྐྲུན་བྱས་མེད་རྒྱུ་དེ་འདྲ་རེད། ཡིན་ནའང་དེབ་དེ་ཚོ་དཔེ་རྙིང་ཤོས་རེད། ཡིན་ནའང་ད་དེའི་ཕྱིས་སུ་འཕན་པོ་གི་ཁོག་དེ་ནས་རྙེད་རྒྱུ་གི་དེབ་ཁ་ཤས་ཅིག་ཡང་དྲང་མོ་བཤད་ན་དུས་རབས་12། 11་པ་འོ་དེ་འདྲ་གི་བར་གི་དཔེ་ཆ་རྙིང་བ་རེད། སྤྱིར་བཏང་ཡིན་ནི་བོད་ཀྱི་ཨ་ཟོ་དཔེ་ཆ་རྙིང་ཤོས་དེ་གང་ནས་ཡོང་གི་ཟེར་ན། ད་ཏུན་ཧོང་ཡིག་ཆ་ཕར་ཕུད་རྗེས་ཨ་ནི་རྙིང་པ་དེ་ཚོ་མངའ་རིས་གི་ཕྱོགས་དེ་ནས་མང་པོ་ཡོང་གི་འདུག་ད་ག་ནང་བཞིན་ང་ཚོ་བོད་ཀྱི་ཡུལ་དབུས་ཀྱི་ད་ཡུལ་དབུས་ཟེར་ན་ལྷ་ས་གི་མཚོན་པའི་ཨ་ཟོ་ད་ས་ཆ་སོ་སོ་ནས་དཔེ་དེ་ཚོ་ཞེ་དྲག་རྙིང་པ་ད་མ་རེད། རེད། ཡིན་ན་ཡང་ད་དུས་རབས་ཕལ་ཆེར་12 13་འོ་དེའི་བར་གྱི་དཔེ་ཆ་དེ་རེད། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་དཔེ་ཆ་བཞག་ན་ད་བྱེ་བྲག་གི་སྐད་ཆ་ཅིག་བཤད་ན་ག་རེ་ཟེར་ན་མངའ་རིས་མཐོ་ལྡིང་དགོན་པ་གི་ནས་ཡོང་རྒྱུ་གི་ད་ང་ཚོ་ག་རེ་ཟེར་དགོས་རེད། སྤུ་རྒྱལ་གི་དམག་དོན་གི་ཡི་གེ་ན་ཞིག་ཡོད་རེད། དེང་སང་ད་དེ་འབར་འདུག་བ། འོ་ད་དེ་ཚོ་དངོས་གནས་བཤད་ན་ད་རྙིང་ཤོས་རེད། ད་ཕལ་ཆེར་ཏུན་ཧོང་ཡིག་ཆ་ད་འདྲ་བོ་འདྲ་བོ་རེད། ད་ག་ནང་བཞིན་ད་ང་ཚོ་ལྷོ་བྲག་གི་ས་ཆ་ནས་དགའ་ཐང་བམ་པ་ཆེ་གི་ཡི་གེ་རྙིང་པ་དེ་ཚོ་ཡང་བལྟས་ཡོང་དུས་ཙམ་པ་དངོས་གནས་ད་བརྗོད་བྱ་ཚིག་ཐ་སྙད་ལ་སོགས་པ་གང་ལ་བལྟས་ན་ཡང་རྙིང་པ་རེད། འོ་ད་དེ་འདྲ་གི་དཔེ་ཆ་རྙིང་པ་རྙིང་པ་རྙིང་པ་གི་རིམ་པ་ཅིག་དེ་ནི་ཡང་དེ་བལྟས་ན་ཡང་ཕྱི་བོ་ཡིན་པ། དེ་བལྟས་ན་ཡང་ཕྱིས་སུ་ཡིན་པ། ད་དཔེ་རྙིང་ཟེར་ཡ་དེ་ཅིག་འདྲ་མི་འདྲ་མང་པོ་ཅིག་ཡོད་རེད་རོ། དེ་རེད། རིགས་དང་དབྱེ་བ། འོ་ད་རེད་རེད། ཅིག་ཚབ་མཚོན་ཙམ་ཉུང་ཉུང་ཅིག་ཤེས་ན་འདི་འདྲ་རེད། དེ་རེད་དེ་རེད་དེ་རེད། ད་ང་ཚོས་གོ་ཐོས་ཡིན་ན་2018་ལོ་གི་ད་ཕལ་ཆེར་ཕྱི་ཟླ་7་པ་ནང་ཡིན་གི་ཡོད། ད་ལྷ་ས་ལ་རྒྱལ་སྤྱི་གི་ཞང་ཞུང་གི་རིག་གནས་སྐོར་གི་བགྲོ་གླེང་ཆེན་པོ་ཞིག་ཚོགས་སོང་བ་གི་ལ། རེད་རེད། དེའི་ནང་ལ་རྒན་དཔལ་མཁར་རྒྱལ་གི་དེ་འདྲ་ང་རྒྱ་སྲིན་པོ་གན་རྐྱལ་དུ་ཉལ་བའི་གི་ས་ཁྲ་གི་ཐོག་ལ་ཞང་ཞུང་ཟེར་གྱི་དེ་འདྲའི་སྐོར་གི་དཔྱད་རྩོམ་ཅིག་ད་སྒྲོག་སྦྱོང་བྱས་པར་སྐབས་དེ་དུས་ཀྱི་ང་ཚོ་ཆེད་མཁས་པ་དང་མི་མང་པོ་གི་དེ་ལ་དོ་སྣང་བྱེད་གི་འདུག་ག་གི་ལ། ད་དེ་དེ་ཤེས་དང་སྲིན་པོ་གན་རྐྱལ་དུ་ཉལ་བའི་ས་ཁྲ་ཟེར་གྱི་དེ་ཤེས་དང་དང་པོ་ག་འདྲ་ཞིག་གོ་བ་ལེན་དགོས་རེད་གི་ལ། སྤྱིར་བཏང་ཡིན་ན་ད་དེ་འདྲ་རེད་མ་རེད། སྲིན་མོ་གན་རྐྱལ་གི་ས་ཁྲ་ཟེར་ན་རེད། ད་སྤྱིར་བཏང་ཡིན་ན་ད་ཞིབ་འཇུག་པ་ཁ་ཤས་ཅིག་གིས། ལགས་སོ་གི། ད་སྲིན་མོ་གན་རྐྱལ་གི་དེ་ས་ཁྲ་ཅིག་རེད་ཟེར་གི། ལགས་སོ། ས་ཁྲ་ཅིག་ཁ་ཤས་གི་ག་རེ་ཟེར་ན་ད་སྲོལ་རྒྱུན་གི་རི་མོ་ཅིག་རེད། ཡ། ཆ་འཇོག་བྱེད་ཀྱི་མེད་ཟེར་གི་ཡོད། ཡ། ད་དེའི་སྒང་ལ་ཡང་ང་ཚོ་བོད་རིག་པའི་ཁྱབ་ཁོངས་ན་རྩོད་པ་ཤུགས་ཆེན་པོ་རེད། ཡ། ཡིན་ན་ཡང་ད་ང་ཚོ་བོད་རིགས་ཀྱི་ནང་ནས་དེ་ལ་དོ་སྣང་བྱེད་མཁན་དེ་ཉུང་ཉུང་རེད། ཡིན་ན་ཡང་ད་ང་རང་གིས་ག་རེ་ཟེར་ན་ད་ཞང་ཞུང་གི་ཚོགས་འདུ་དེའི་སྒང་ལ་ག་རེ་ཟེར་ན་སྲིན་མོ་གན་རྐྱལ་དེ་ས་ཁྲ་ཅིག་གི་ད་ས་ཁྲ་ཅིག་གི་ཚད་གཞི་ནས་ཕར་ཞིབ་འཇུག་འདྲ་བྱེད། ཡ། དེ་བྱེད་དགོས་ཡའི་རྒྱུ་མཚན་ག་རེ་ཟེར་དུས་ཙམ་པ། དེའི་སྒང་ལ་ལྷ་ཁང་24་ཡོད་རེད། ད་དེ་ལ་བཤད་སྟངས་མ་འདྲ་བ་མང་པོ་ཅིག་ཡོང་བ། 24་ཟེར་ཡ་འདྲ་བོ། 40་ཟེར་ཡ་འདྲ་བོ། 101་ཟེར་ཡ། ད་དངོས་ཡོད་གནས་ཚུལ་གྱི་སྒང་ནས་ད་ལྟ་བཙལ་ཐུབ་ཡ། ད་ལྟ་གི་ས་གནས་གཏན་འཁེལ་བྱེད་ཐུབ་ཡ་12་ཅིག་ཡོད་རེད། འོ་12་དེ་ག་རེ་ཟེར་ན་ད་ས་ཆ་མི་འདྲ་བ་12་ན་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་སུ་ཕལ་ཆེར་སྤུ་རྒྱལ་བཙན་པོ་གི་མངའ་ཁོངས། ད་ཁོ་རང་གིས་ཅིག་སྤུ་རྒྱལ་གི་ཅིག་བཙན་པོ་གི་མངའ་ཁོངས་ཅིག་ཡོད་རེད། དེ་རེད་དེ་རེད། དེ་མཚོན་གི་མེད་འགྲོ་བསམ། ད་ང་དེ་མི་སྒེར་གི་སྐད་ཆ་རེད། ད་མི་སྒེར་གི་ སྐབས་དེ་དུས་རྒྱལ་པོ་སྲོང་བཙན་སྒམ་པོའི་གི་མངའ་ཁོངས་གི་ས་ཆ་ཁོངས་དེ། འོ་དེ་མངའ་ཁོངས་གི་ས་ཆ་རེད། ཁོ་རང་ཡིན་ན་ད་སྤུ་རྒྱལ་ཟེར་དེ་སྐབས་དེ་དུས་ཙམ་པ་ཞེ་དྲག་བཙན་པོ་ཞེ་པོ་རེད་རེད་བ། དེ་རེད། ད་ཁོ་རང་གི་དམག་དོན་གི་ཆ་ནས་ཡིན་ན་རེད། ཁོ་རང་ཆབ་སྲིད་གི་ཆ་ནས་ཡིན་ན་རེད། ཁོ་རང་ལོ་རྒྱུས་གི་ཆ་ནས། ས་ཁོངས་གི་ཆ་ནས། སྟོབས་ཤུགས་གི་ཆ་ནས། གང་ནས་ཡིན་ན་ད་མ་དེ་ཡིག་ཚང་གི་ནང་ན་གསལ་བོ་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གི་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་གི་ཁོ་གི་ས་ཆ་གི་དབྱིབས་དེ་རེད་ད། མི་གི་ནང་ནས་ཅིག་མི་ཐུབ་པ་དེ་ཚོ་མི་སྲིན་ཟེར་གི་རེད་བ། ཆུ་གི་ནང་ནས་མི་ཐུབ་པ་དེ་ཚོ་ཆུ་སྲིན་ཟེར་གི་རེད་བ། དེ་རེད། ད་སྲིན་པོ་ཟེར་དུས་ཙམ་པ་དཔེ་གདུག་རྩུབ་ཅན། འོ་ལེ་གདུག་རྩུབ་ཅན་འདི་འདྲ། ད་ཁོ་རང་གི་སྤུ་རྒྱལ་བཙན་པོ་གི་མངའ་ཁོངས་དེ་རེད། དྲང་མོ་བཤད་ན་དམག་དོན་འདི་ཚོ་རེད། ད་ཕལ་ཆེར་སྲིན་མོ་འདྲ་ཅིག་ཡིན་ཟེར་དེ་འདྲ་བྱས་རྗེས་སྲིན་མོ་ཅིག་ལ་དཔེ་ལེན་གི་མེད་འགྲོ་བསམ་གི་འདུག་བ། ཡ། ཁོ་ས་ཁྲ་དེ་འབྲི་དུས་ཙམ་པ་རེད། སྲིན་མོ་ཅིག་གི་སྒང་ལ་བྲིས་འདུག་བ། རེད་རེད། སྤྱིར་བཏང་ཡིན་ན་སྲིན་མོ་དེ་ཡང་ཁ་མུ་ནས་མི་འདུག་ནས་ཨ་ར་ཡ་ཅི་ཟེར་ནས་སྲིན་མོ། འོ་ལེ་ཅིག་རླུང་འདྲ་ལངས། གན་རྐྱལ་ཟེར་ནོ་གི་གན་རྐྱལ་ཟེར་དུས་ཙམ་པ་ད་ཁོ་རང་མར་རླུང་ལངས། ད་ང་ཚོ་ཤི་ཤི་དེ་ག་མ་ཉན་ཟེར། འོ་ལེ་གན་རྐྱལ་དེ་ད་མར་རླུང་འདྲ་ལངས་ཀྱི་ཁོང་ཁྲོ་འདྲ་ཟེར་གྱི་བསྡད་ཡོད་རེད། དེ་རེད། དེ་ཡིན་ནའང་དེ་སྲིན་པོ་ཁོང་ཁྲོ་ཟེར་དུས་ཙམ་པ་ད་དངོས་གནས་བཤད་ན་ཞེད་སྣང་རེད་བ། དེ་འོ་དེ་འདྲ་ཞིག་དཔེ་བླངས་ཡོད་རེད། སྤྱིར་བཏང་ཡིན་ན་གནའ་བོའི་རྒྱལ་ཕྲན་མང་བོ་ཟིག་གི་ད་ཁོ་རང་གི་ས་དཔེ་འདྲ་ད་ཕལ་ཆེར་བཤད་ན་ག་རེ་ཟེར། སོག་པོ་གི་ཁོ་རང་གི་ས་ཁྲ་དེ་ཚོ་རྔ་མོང་གི་སྒང་ལ་བྲིས་གི་རེད། ད་ག་ནང་བཞིན་གནའ་བོའི་རྒྱལ་ཕྲན་མང་བོ་ཟིག་གིས་རང་རང་གི་དགའ་ཕྱོགས་ལྟར་ཁོ་ཚོ་གི་ས་ཁྲ་དེ་ག་རེ་ཟེར་དགོས། སྲོག་ཆགས་མི་འདུག་གས། སྲོག་ཆགས་གི་སྒང་ལ་འབྲི། རུས་སྦལ་གི་སྒང་ལ་འབྲི་ཡ་འདྲ་བོ། རྔ་མོང་སྒང་ལ་འབྲི་ཡ་འདྲ་བོ། དེ་ནས་ཉ་གི་སྒང་ལ་འབྲི་ཡ་འདྲ་བོ། འདི་འདྲ་མང་བོ་འདུག་གས། འོ་དེ་བྱེད་དུས་ཙམ་པ་ཕལ་ཆེར་སྲིན་མོ་གན་རྐྱལ་དེ་ས་ཁྲ་ཞིག་མིན་འགྲོ་བསམ་གི་འདུག་ཡིན་ནའང་ཨུ་རུ་སུ་གི་མྱི་གཉིས་ཀྱིས་དེ་ལ་ཞིབ་འཇུག་བྱས་པ་རེད། ཁོང་གཉིས་ཀྱིས་ག་རེ་ཟེར་ན་སྲིན་མོ་གན་རྐྱལ་ད་དེ་ནས་བྱང་ཕྱོགས་ཤམ་བྷ་ལ་གི་བྱང་རྒོད་ད་ད་ག་ནང་བཞིན་བོན་པོ་གི་འོལ་མོ་ལུང་རིང་དེ་ཚོ་གང་ག་ས་ཁྲ་རེད་ཟེར་ཡོད་རེད། ས་ཁྲ་རེད་ཟེར་ཡོད་རེད། ཡིན་ན་ང་ཚོ་བོད་རིགས་ཀྱི་ནང་ལ་དེ་ས་ཁྲ་རེད་ཟེར་ངོས་ད་འཛིན་མཁན་དེ་ཞེ་དྲག་བྱུང་བ་མ། བྱས་ཙང་ད་ངས་དེ་སྲིན་མོ་གན་རྐྱལ་དེ་ས་ཁྲ་ཅིག་རེད་ཟེར། ལགས་སོ། ཨོ་ལེ་ས་ཁྲ་ཅིག་རེད་ཟེར་དེ་འདྲ་ངོས་འཛིན་བྱས་ཡོད་རེད། རེད། ངས་ཁ་བྱང་དེ་བལྟས་དུས་ཙམ་པ་ད་སྐབས་དེ་དུས་ཀྱི་ཞིབ་འཇུག་པ་དང་ཉན་མཁན་མང་པོ་ག་རེ་ཟེར་དགོས་རེད་གོ། ད་ཅིག་ཡ་འདྲ་ཚར་བསྡད་ཡོད་རེད། ཡ། ད་སྲིན་མོ་གན་རྐྱལ་གྱི་ས་ཁྲ་གི་ནང་ཞང་ཞུང་ཡོད་ཟེར་ན་དེ་ཉིད་འབྲེལ་མེད་དོན་གཞན་འདྲ་ཅིག་མ་རེད་པས་ཟེར་ཁ་བྱང་ལ་བལྟས་དུས་དེ་འདྲ་བྱས་ཡོད་རེད། ཡ། ད་དངོས་སུ་འཆད་ཁྲིད་དེ་ད་སྐར་མ་མང་སྐར་མ་15་ཅིག་གི་རིང་ལ་ངོ་སྤྲོད་ཅིག་བྱས་རེད། དེ་བྱེད་དུས་ཙམ་པ་ནི་མི་གང་ག་གི་ད་དེའི་སྒང་ལ་དངོས་གནས་བཤད་ན་དོགས་པ་འདྲ་བྱས། བགྲོ་གླེང་འདྲ་བྱས། ད་མང་པོ་བྱས་འདུག་བ། ལགས་སོ། འོ་ད་དེ་དངོས་གནས་བཤད་ན་འོ་དེ་གནད་དོན་ཆེན་པོ་ཅིག་རེད། དེ་གནད་དོན་དེ་ངས་ག་འདྲ་བྱས་ཡོང་བ་རེད་ཟེར་དུས་ཙམ་པ་ནི་དུས་རབས་12་པ་གི་ནང་དགེ་བཤེས་ལྡེའུ་མི་འདུག་གས། ལྡེའུ་ཆོས་འབྱུང་ ཟེར་ཡ་ཅིག་ཡོད་རེད། ལྡེའུ་ཆོས་འབྱུང་རྒྱས་བསྡུས་གཉིས་ཡོད་རེད། དེའི་ནང་ན་ལྡེའུ་ཆོས་འབྱུང་རྒྱས་བསྡུས་གཉིས་ཆ་ལོ་གི་ནང་ག་རེ་ཟེར་ན། གངས་ཏི་སེ་དེ་མཐོ་དྲགས་ན་ང་ཚོ་སྤུ་རྒྱལ་གི་ཨ་ཟོ་ཡིན་ན་རི་ཐམས་ཅད་ལ་གནོད་གི་རེད། དེའི་ཁ་གནོན་ཡ་གི་ཆེད་དུ་དགྲ་གདོན་རྩེ་གཙུག་ལག་ཁང་བཏབ་པ་ཡིན། མཚོ་མ་ཕམ་ཟེར་ཡ་དེ་ཆེ་དྲགས་རྗེས་ད་ཁོ་རང་མཚོ་འཕྱུར་རྗེས་སྤུ་རྒྱལ་གི་ཨ་ཟོ་མཚོ་ཐམས་ཅད་ལ་གནོད་གི་རེད། དེའི་ཁ་གནོན་ལ་གངས་བར་གི་ལྷ་ཁང་བཞེངས་པ་རེད། སྐད་ཆ་དེ་འདྲ་ཅིག་ཐོན་པ་རེད། ལགས་སོ། འོ་ནས་སྐད་ཆ་དེ་འདྲ་ཐོན་དུས་ཙམ་པ་ང་དངོས་གནས་ཡ་མཚར་གི། ཨ་ཡ་ད་སྲིན་མོ་གན་རྐྱལ་གི་ས་བཀྲ་གི་ནང་གི་ལྷ་ཁང་གཅིག་དགྲ་གདོན་རྩེ་གཙུག་ལག་ཁང་རེད་བ། དེ་ག་རེ་ཟེར་ན་དེ་ཞང་ཞུང་གི་ཁ་གནོན་གི་ཆེད་དུ་བཞེངས་པ་རེད། དེ་ནས་བཙན་པོ་ད་ངས་དེ་ཞིབ་འཇུག་བྱེད་གི་བྱེད་གི་ཁྱབ་ཁོངས་ཆེ་རུ་ཆེ་རུ་ཆེ་རུ་བཏང་འགྲོ་དུས་ཙམ་པ་ད་ངས་ཨོ་དེ་སྲིན་མོ་གན་རྐྱལ་གི་ས་བཀྲ་གི་ནང་ན་ཞང་ཞུང་གི་ལྷ་ཁང་ཅིག་འདུག་ཨ་ནི་ལྷ་ཁང་དེ་ཞིབ་འཇུག་བྱེད་གི་བྱེད་གི་སོང་དུས་ཙམ་པ་ད་ལྷ་ཁང་དེའི་མདུན་ལ་རྡོ་རིང་ཅིག་འདུག་ད་རྡོ་རིང་དེའི་ནང་ན་ག་རེ་ཟེར་ན་ད་རྡོ་རིང་གི་ཡི་གེ་གི་ནང་ལ་ཞང་ཞུང་སྡེ་དང་བཅས་པ། ཨ་ཞང་འཁོར་དང་བཅས་པ། དྭགས་པོ་རྒྱབ་དང་བཅས་པ། ད་ང་ཚོ་སྟག་རི་གཉན་གཟིགས་ཀྱི་རིང་ནས་བཟུང་སྟེ། གནམ་རི་སྲོང་བཙན་གྱི་རིང་ནས་བཟུང་སྟེ། སྲོང་བཙན་སྒམ་པོ་གི་རིང་ནས་བཟུང་སྟེ། དེ་ནས་ཁྲི་སྲོང་ལྡེ་བཙན་གྱི་རིང་ནས་བཟུང་སྟེ། ད་དབང་དུ་བསྡུས་ཟེར་ཡ་གི་དེ་འདྲ་གི་ཡི་གེའི་ལོ་རྒྱུས་ཅིག་འཁོད་འདུག་དེ་ནས་ད་ངའི་ངོས་ནས་བཤད་ན་ང་ཧང་སངས་སོང་། དེ་ནས་ད་ང་ལ་ག་རེ་ཟེར་ན། ད་ཨོ་སྲིན་མོ་གན་རྐྱལ་གི་ས་བཀྲ་གི་ནང་ན་ཞང་ཞུང་ཡོད་དམ་མེད་ཟེར་གི་ཁ་བྱང་དེ་དེ་ནས་ཕྱེ་བ། དེ་བྱས་དུས་ཙམ་པ་ད་ངས་སྤྱིར་བཏང་ན་ད་འདི་འདྲ་ཅིག་ཡོད། ས་བཅད་གསུམ་གི་སྒོ་ནས་དེ་སྐད་ཆ་བཤད་ཡོད། ཐོག་དང་པོ། ད་སྲིན་མོ་གན་རྐྱལ་གི་ས་བཀྲ་དེའི་ནང་གི་ད་ལྟ་གི་ཞང་ཞུང་གི་ལྷ་ཁང་དགྲ་གདོན་རྩེ་མི་འདུག་གི། གཙུག་ལག་ཁང་དེ་ངོས་འཛིན་ཅིག་བྱས་ཡོད། ལགས་སོ་གི། དེ་ནས་གཙུག་ལག་ཁང་གནས་ས་གི་ཡུལ་དེ་ད་གི་དཔེ་གལ་ཆེན་པོ་རེད། གནས་ས་གི་ཡུལ་དེ་ལ་ད་དེང་སང་གི་སྐད་ཆ་བཤད་ན་ག་རེ་ཟེར་ན། དེང་སང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་བཀྲ་གི་སྒང་ནས་བལྟས་ན། ད་དེ་མངའ་རིས་གི་གཞིས་ཀ་རྩེ་གི་གྲོང་ཁྱེར་གི་ཁོངས་གཏོགས་གི་འབྲོང་པ་རྫོང་མི་འདུག་གི། དེ་རེད། འབྲོང་པ་ཟེར་དེ་སྔོན་མ་ད་1949གི་ལོ་གཞིས་ཀ་རྩེ་གྲོང་ཁྱེར་གི་ཁོངས་སུ་བཞག་པ་མ་གཏོགས་དེ་མངའ་རིས་གི་ཁོངས་གཏོགས་རེད། སྔོན་མ་མངའ་རིས་འབྲོང་པ་རྫོང་ཟེར་གི་རེད། ཨོ་ལེ། འབྲོང་པ་རྫོང་དེ་ས་ཆ་གི་མིང་རྙིང་པ་དེ་ལ་གྲོ་ཤུལ་ཟེར། གྲོ་ཤུལ། གྲོ་ཤུལ། ཨོ་ལེ། གྲོ་ཤུལ། ང་ཚོ་གི་ཅིག་རྨང་གཞི་གི་ནང་ན་རྟ་མཆོག་ཁ་འབབ་གྲོ་ཤུལ་གཞུང་ལ་ཅིག་གྲོ་ཤུལ་རྟ་མཆོག་ཡག་པ་དེ་ནས་བྱུང་། རྨ་བྱ་ཁ་འབབ་སྤུ་ཧྲེང་གཞུང་ལ་འབབ། སྤུ་ཧྲེང་སྤུ་མོ་ཡག་པ་དེ་ནས་བྱུང་ཟེར་རེད། ཨོ་ལེ། དེ་གི་ནང་གི་གྲོ་ཤུལ་དེ་རེད། ཨ་ནི་གྲོ་ཤུལ་དེ་ཕར་རིགས་འདེད་བྱས་སོང་དུས་ཙམ་པ་ནི་ག་རེ་ཟེར་ན། གྲོ་ཤུལ་ཟེར་ཡ་དེ་མིང་རྙིང་པ་ཅིག་རེད། དུས་རབས་བརྒྱད་པ་གི་དུས་ནས་བཟུང་སྟེ། ས་ཆ་མིང་རྙིང་པ་དེ་ཡོང་གི་འདུག་ད་ལྟའི་བར་དུ་ད་ག་ནང་བཞིན་བསྡད་འདུག་ད་1949ལོ་ནི་འབྲོང་པ་རྫོང་ཟེར་དེ་འདྲ་བཏགས་པ་མ་གཏོགས་དེ་ལ་གྲོ་ཤུལ་ཟེར་གི་འདུག་གྲོ་ཤུལ་དེ་གང་རེད་ཟེར་དུས་ཙམ་པ་ད་ལ་དྭགས་རྒྱལ་རབས་འཆི་མེད་གཏེར་ད་དེ་ཚོ་གང་ག་བལྟས་སོང་དུས་ཙམ་པ་ད་གྲོ་ཤུལ་དེ་བྱང་གི་ཞང་ཞུང་རེད། ངས་ད་ཞིག་ནུབ་ཀྱི་ཞང་ཞུང་། བྱང་གི་ཞང་ཞུང་ཟེར་མི་འདུག་དེ་རེད། དེ་རེད། བྱང་གི་ཞང་ཞུང་རེད། བྱང་གི་ཞང་ཞུང་ཡིན་དུས་ཙམ་པ་ད་ཨོ་ད་ད་ལྟ་གི་ལྷ་ཁང་ཅིག་མི་འདུག་བས། ཨོ་ད་ལྷ་ཁང་དེ་འདེབས་ས་དེ་ད་བྱང་གི་ཞང་ཞུང་རེད། ད་དེའི་སྒང་ནས་ད་ལོ་རྒྱུས་མང་པོ་ཁྲིད་སོང་དུས་ཙམ་པ་ད་ཨོ་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཐོག་དང་པོ་བྱང་གི་ཞང་ཞུང་དབང་དུ་བསྡུས། དེའི་སྒང་ནས་ལྷ་ཁང་ཅིག་བཙུགས། ལྷ་ཁང་དེ་བཏབ། ལྷ་ཁང་དེའི་མདུན་ལ་ཕྱིས་སུ་ཁྲི་སྲོང་ལྡེ་བཙན་གྱི་རྡོ་རིང་ཅིག་བཏབ་པ་དེ་ཚོ་ད་གསལ་བཤད་ཅིག་བྱས་པ་ཡིན། ཨོ་དེ་གསལ་བཤད་བྱས་དུས་ཙམ་པ་ད་དངོས་གནས་ཨོ་ད་མི་གང་ག་གི་སྲིན་མོ་གན་རྐྱལ་གི་ས་བཀྲ་ནང་ན་ཞང་ཞུང་ཡོད་འདུག་ཟེར་མཁན་མང་པོ་འདུག་ཡང་མི་འདུག་ཟེར་མཁན་རྩོད་པ་རྒྱག་མཁན་མང་པོ་འདུག་ད་དེ་ནི་རིག་གཞུང་གི་གནད་དོན་ཡིན་ན་རྩོད་པ་ཡོད་ཀྱི་རེད། རེད་རེད། རྩོད་པ་ཡོད་ན་ཡོད་ཀྱི་རེད། ཨོ་རེད་རེད། ད་རྩོད་པ་ཡོད་ན་དེ་ཇེ་གསལ་དུ་ཇེ་ཡག་ཏུ་འགྲོ་གི་རེད། བོད་ལྗོངས་ཞིང་འབྲོག་ཚན་རིག་ཁང་དུ་ཕྱག་ལས་གནང་བཞིན་པའི་བོན་ཤུལ་སྟག་མཁར་རྒྱལ་ནི་སྤྱི་ལོ་1982ལོར་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོན་ཤུལ་འབྲོག་སྡེར་སྐྱེས། ཉེ་བའི་ལོ་བཅུ་ཕྲག་རིང་དུ་བོད་རིག་པའི་དཔྱད་ཡིག་དང་དཔེ་རྙིང་ཁྲི་ལ་ཉེ་བ་གཅེས་ཉར་ཞུས་ཡོད་པ་དང་། དུས་དེབ་སོགས་ཀྱི་ཐོག་བོད་རིག་པའི་དཔྱད་རྩོམ་བཅུ་ཕྲག་མང་པོ་སྤེལ། རྒྱལ་སྤྱིའི་ཞང་ཞུང་རིག་གནས་དཔྱད་གླེང་སོགས་སུ་སྲིན་མོ་གན་རྐྱལ་གྱི་ས་བཀྲའི་ནང་དུ་ཞང་ཞུང་ཡོད་དམ་ཞེས་པ་སོགས་སྒྲོག་སྦྱོང་བྱས་པས་གདེང་འཇོག་ཡག་པོ་ཐོབ། འོ་ན་བོན་ཤུལ་སྟག་མཁར་རྒྱལ་ལགས་ཀྱིས་དཔེ་རྙིང་གཅེས་ཉར་དང་ཞང་ཞུང་རིག་གནས་སྐོར་ལ་ཁ་བརྡ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་ན་གཞོན་ཤེས་ཡོན་པ་བོན་ཤུལ་སྟག་མཁར་རྒྱལ་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དཔེར་ན་ང་ཚོ་གི་དུས་རབས་བདུན་པ་གི་ནང་ལ་རྒྱལ་པོ་སྲོང་བཙན་སྒམ་པོ་གིས་ད་བྱང་གི་ཞང་ཞུང་ཡིན་ནི་འདྲ། ནུབ་ཀྱི་ཞང་ཞུང་ཡིན་ནི་འདྲ། ཞང་ཞུང་མངའ་འོག་ཏུ་བསྡུ་ཟེར་ཞུས་པ་གི་ལ། རེད། སྐབས་དེ་དུས་རྒྱལ་པོ་སྲོང་བཙན་སྒམ་པོ་གིས་དགོས་པ་ཅི་གི་ཕྱིར་ན་ཅིག་ད་ཞང་ཞུང་དེ་དབང་དུ་བསྡུས་པ་ཡིན་ན། ལགས་སོ། ད་མ་གཞི་སྤྱིར་བཏང་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་གིས་ག་རེ་ཟེར་ན་ད་མཐའ་བཞིའི་རྒྱལ་ཕྲན་མང་པོ་དེ་ཟེར་དགོས་དམིགས་ཡུལ་དུ་སོང་ཡོད་རེད། མཐའ་བཞིའི་རྒྱལ་ཕྲན་ཟེར་དུས་ཙམ་པ། མཐའ་བཞི་ཁ་ཨོ་ལེ། ད་མཐའ་བཞི་སྐོར་སྐོར་ཡི་བསྡད་ཡོད་རྒྱུ་དེ་ན་ད་རྒྱལ་ཕྲན་མང་པོ་ཡོང་གི་ཡོད་རེད། རེད་རེད། ཡིན་ནའང་རྒྱལ་ཕྲན་ཆེན་པོ་མང་པོ་ཡོང་གི་ཡོད་རེད། དེའི་ནང་གི་གཅིག་རེད་ཞང་ཞུང་། ཞང་ཞུང་ཨ་ཟོ་ཡིན་གྱི་ན་ཁྲི་སྡེ་ཟེར་གྱི་འདྲ་འདྲ། ཞང་ཞུང་ཨ་ཟོ་ཡིན་གྱི་ན་ད་གི་སྟོང་སྡེ་ཟེར་གྱི་འདྲ་འདྲ། ད་འདྲ་མི་འདྲ་མང་པོ་ད་ཡོང་གི་འདུག་དེ་རེད། གང་ལྟར་ཀྱང་ནི་ཁོ་རང་དམག་དོན་གྱི་སྟོབས་ཤུགས་ཡོད་པ། སྤུ་རྒྱལ་བཙན་པོ་ལ་ཁ་གཏད་གཅོག་ཐུབ་པ་དེ་འདྲ་གི་རྒྱལ་ཕྲན་དེ་བཙན་པོ་འདྲ་རེད་དོ། ཨོ་དེ་སྟོབས་ཆེན་པོ་འདྲ་ཅིག་ཡིན། ད་ག་ནང་བཞིན་སུམ་པ་སྟོབས་ཆེན་པོ་རེད། ད་ག་ནང་བཞིན་ཨ་ཞ་ད་དེ་ཚོ་སྟོབས་ཆེན་པོ་རེད། ཕལ་ཆེར་སྤུ་རྒྱལ་བཙན་པོ་གི་སྐབས་དེ་དུས་ཙམ་པ་རྒྱལ་ཕྲན་17ཅིག་ཁོ་མངའ་འོག་ཏུ་བསྡུས་ཡོད་རེད། མངའ་འོག་བསྡུས་དུས་ཙམ་པ་ད་རྒྱལ་པོ་སྲོང་བཙན་སྒམ་པོ་ག་རེ་ཟེར་ན། ནུབ་ཕྱོགས་ ད་ཁོ་རང་སྤུར་རྒྱལ་ལ་ལྟེ་བའི་ནུབ་ཕྱོགས་ཀྱི་བར་བ། སྤུར་རྒྱལ་ལ་ལྟེ་བའི་ནུབ་ཕྱོགས་དེ་ཞང་ཞུང་རེད། ད་དཔེ་སྟོབས་ཤུགས་ཆེན་པོ་རེད། སྤུར་རྒྱལ་ལ་ལྟེ་བའི་ཤར་ཕྱོགས་དེ་ཐང་རྒྱལ་རབས་རེད། འོ་དེ་འདྲ་བྱས་བྱས་བཏང་པ་ད། སྤྱིར་བཏང་ཁོང་གིས་ཡིན་ན་ད་གཙོ་བོ་ནུབ་ཕྱོགས་པོ་ཨ་ཟོ་ཡིན་ན་ཞང་ཞུང་དེ་དབང་དུ་བསྡུ་ཡ་དེ་དམིགས་ཡུལ་བཟུང་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ལ་དམག་དོན་གྱི་སྟོབས་ཤུགས་དེ་ཚོ་འགྲན་ཟླ་སློང་གི་འདུག་བ། དེ་རེད། འོ་དེ་ཡིན་དུས་ཙམ་པ་ནི་ཁོང་གིས་ད་ཐབས་མང་པོ་གི་སྒོ་ནས་ད་ཞང་ཞུང་དེ་དབང་དུ་བསྡུ་ཐུབ་བསྡད་ཡོད་རེད། ཐོག་དང་པོ་ག་རེ་ཟེར་ན་ད་འཇམ་པོ་འདྲ་བྱས་བྱས། ཡ། ད་ཁོ་རང་གི་འོ་ནི་ཞི་བ་གི་སྒོ་ནས། ཁོ་རང་གི། ཁོ་རང་གི་མ་ཐོག་དང་པོ་ད་སྤྱིར་བཏང་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་ཞི་དྲག་གཉིས་ཀྱི་ཐབས་ལམ་དགོས་ཀྱི་ཡོད་རེད། རེད་རེད་རེད། ཐོག་དང་པོ་ཞི་བ་འཇམ་པོ་གི་སྒོ་ནས་ཁོ་རང་གི་སྲིང་མོ་སྲན་མོར་གི་མི་འདུག་གས། ཁོ་རང་གི་སྲིང་མོ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྲས་མོ། འོ་ལེ། ཞང་ཞུང་རྒྱལ་པོ་ལིག་མི་རྒྱ་ལ་ཕར་མནའ་མ་སྤྲད་པ་རེད། མནའ་མ་སྤྲད་ཡ་དེ་ག་རེ་ཟེར་ན་འོ་ལེ་སྤྱིར་བཏང་གི་ཅིག་འཇིག་རྟེན་གི་མནའ་མ་སྤྲད་ཡ་དེ་འདྲ་ཅིག་མ་རེད། རེད་རེད་རེད། བརྩེ་དུང་གི་ཐོག་ནས་ཡིན་ས་མ་རེད། བརྩེ་དུང་གི་ཐོག་ནས་ཡིན་ས་མ་རེད། ཁོ་རང་རྒྱལ་ཕྲན་ད་རྒྱལ་ཕྲན་ཞང་ཞུང་ལ་ཞི་བའི་སྒོ་ནས་འབྲེལ་བ་བྱེད་ཡ་གི་ཆེད་དུ། ད་ཁོ་སྲིང་མོ་དེ་ཞང་ཞུང་རྒྱལ་པོ་ལིག་མི་རྒྱ་ལ་མནའ་མ་སྤྲད། ལ་མནའ་མ་སྤྲད་པ་རེད། མནའ་མ་སྤྲད་རྗེས་ད་ག་རེ་ཟེར་ན་ད་ཁྱོད་ཁ་རོག་བསྡད། རེད། ད་ཁྱོད་ང་ངོ་རྒོལ་བསྡད། དེ་འདྲ་མ་བྱེད། འོ་ལེ་མ་བྱེད། རྒྱུ་མཚན་ག་རེ་ཟེར་ན་ང་གཉིས་གཉེན་ཉེ་གི་འབྲེལ་བ་རེད། རེད། བྱས་ཙང་ད་ཏུན་ཧོང་ཡིག་ཆ་གི་ནང་ན་གཉེན་ཞང་ཞུང་ཟེར་ཡོང་གི། གཉེན་ཉེ་གི་འབྲེལ་བ་ཡིན་ཟེར་གི། བྱས་ཙང་ད་ལིག་མི་རྒྱ་ག་རེ་ཟེར་ན་ད་ཁོ་རྒྱལ་པོ་བཙན་པོ་རེད། ཁོ་རང་གི་བཙུན་མོ་སྲན་མོར་དཀར་ལ་ཡག་པོ་མ་བྱས་པ་རེད། མ་བྱས་རྗེས་ཁོ་རང་སེམས་སྐྱོ་རྗེས། རྒྱལ་པོ་སྲོང་བཙན་སྒམ་པོའི་སྲས་མོ་ཡིན་མ་ཡིན་ཅི་མི་འདུག་འོ་ལེ་ཡིན་མ་ཡིན་ཅང་མེད་ཟེར་རྗེས་ད་ཁོ་དེ་རྗེས་དེ་ཙམ་པ་ད་ཁོ་རང་སེམས་སྡུག་ཡ་གི་ཅིག་མགུར་ཅིག་བླངས་ཡོད་རེད། ད་ཞང་ཞུང་ཟེར་ཡ་དེ་ཕྱི་བལྟས་ནི་བྲག་དང་ཨ་ཟོ་ཡིན་ན་བྲག་དང་རི་རེད། ནང་བལྟས་ནི་གསེར་དང་གཡུ་རེད། སྟོབས་ཤུགས་ཆེན་པོ་འདུག་ཟེར། ལགས་སོ། འོ་དེ་འདྲ་བྱས་རྗེས་ད་ང་ཡ་འདྲ་ཆེ་གི་མི་འདུག་ཟེར་བ་རེད། ཨེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁོ་རང་མང་ཆུང་ཟེར་ཡ་དེ་འདྲ་གི་བློན་པོ་ཅིག་མངགས་རྗེས་ད་ཁྱོད་རང་དེ་འདྲ་མ་བྱེད་ཟེར། ཁྱོད་ངའི་སྲིང་མོ་ལ་ཡག་པོ་བྱེད་ཟེར། ཨོ་ལེ་ད་འཆམ་པོ་བྱེད་ཟེར། དེ་འདྲ་བྱས་དུས་ཙམ་པ་ད་ཁ་ཉན་ཡོད་མ་རེད། དེ་རེད་དེ་རེད། ཁ་ཉན་མེད་དུས་ཙམ་པ་ད་ག་རེ་ཟེར་ན་ད་བཙུན་མོ་སྲན་མོར་དཀར་གི་ད་ཞང་ཞུང་གི་ཅིག་དམག་དོན་ད་ས་ཁམས་གི་གནས་ཚུལ་དེ་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་ལྐོག་ལྐོག་སུད་སུད་ནས་ཕར་ཨོ་ལེ་ཡར་བཤད་འདུག་བ། བཤད་ཡོད་དུས་ཙམ་པ་ད་གོང་མ་ཅིག་ལ་ད་ཁོ་རང་སྤྱིའི་གི་དམག་ང་ཚོ་སྤྱིའི་ཁྱིམ་སྒྲིག་མི་འདུག་གས། ཨོ་ལེ་སྤྱིའི་ཁྱིམ་སྒྲིག་སྤྱིའི་གི་གདུང་རྒྱུད་གི་དམག་དེ་ཚོ་ད་ཕར་ཞང་ཞུང་བ་བཏང་འདུག་བཏང་རྗེས་ད་ཁོ་རང་ད་གོང་མ་གཅིག་ལ་ད་བཟོ་མཁན་ཡར་ཕྱོགས་བྱས་འདུག་ཡར་ཕྱོགས་བྱས་དུས་ཙམ་པ་ད་དེའི་སྐབས་དེ་ལ་ད་ག་རེ་ཟེར་ན་ད་ཞང་ཞུང་ཡོངས་སུ་རྫོགས་པ་དབང་དུ་བསྡུས་ཟེར་དེ་འདྲ་བྱས་ཡོང་གི་ཡོད། ཏུན་ཧོང་ཡིག་ཆ་ཞང་ཞུང་བྱེ་བྲག་གི་ཞང་ཞུང་བྱང་གི་ཞང་ཞུང་དབང་དུ་བསྡུས་པ་ད་ཞང་ཞུང་ཡོངས་སུ་རྫོགས་པ་དབང་དུ་བསྡུས་པ་མ་རེད། དེའི་སྒང་ནས་ད་ག་རེ་ཟེར་ན་དབང་དུ་བསྡུས་རྗེས་ད་ཁོ་རང་ལས་སླ་བོ་བྱ་ཡོད་མ་རེད། ད་ཞང་ཞུང་གི་མི་རྒྱུད་དེ་ཚོ་ག་རེ་ཟེར་ན། ད་ཁོ་ཚོ་མི་རྒྱུད་ཀྱི་སྟོབས་ཤུགས་ཅིག་ཡོད་རེད། དེ་རེད་དེ་རེད། ད་ཁོ་ཚོ་མེད་པ་གཏོང་ཆེད། ཨོ་ལེ་མེད་པར་གཏོང་ཆེད། ད་གི་དུམ་བུར་དུམ་བུར་ཟེར་ནས་བཟོ་བཅོས་བརྒྱབ། ཁ་ཤས་ག་རེ་ཟེར་ན། ད་མར་ཅིག་མདོ་སྨད་ཀྱི་རྔ་བ། རྔ་བ་དེ་ལྟ་བུ་ཡིན་ན་ཕལ་ཆེར་རྔ་བ་མངའ་རིས་ནས་ཡོང་རྒྱུ་ཡིན་ཟེར་གི་རེད། རྔ་བ་ལྟ་བུ་ཨ་ཟོ་གི་མཛོད་དགེ་ལྟ་བུ་འདི་ས་མ་བཏང་། ཨོ་ལེ་བཏང་ཡོད་རེད། དེ་ནས་ཨ་ཟོ་གི་ན་རྒྱལ་རོང་བ་བཏང་ཡོད་རེད། དེ་ནས་ཐེ་བོ་གི་ཕྱོགས་དེ་འདྲ་བཏང་ཡོད་རེད། ད་ནང་བཞིན་ཕར་ཨ་ཟོ་གི་ན་ད་གི་བལ་པོ་གི་ཕྱོགས་དེ་འདྲ་བཏང་ཡོད་རེད། དཔེ་ཞང་ཞུང་གི་མི་རྒྱུད་དེ་ཚོ་ད་དཔེ་ག་རེ་ཟེར་དགོས་རེད། དུམ་བུ་དུམ་བུ་བྱས་རྗེས་ད་ཡར་མར་བྱས། དེ་ཁོ་རང་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་གི་རིག་པ་རེད། ཆབ་སྲིད་ཀྱི་རིག་ལམ་རེད། འོ་དེ་འདྲ་བྱས་རྗེས་ད་ད་ལྟ་ང་ཚོའི་ཞང་ཞུང་བ་ཞིབ་འཇུག་བྱས་དུས་ཙམ་ད་ཤུལ་མེད་རྡོ་མེད་ཁ་ཁས་མི་ཉན་པ་ཅིག་བཟོས་པ་དེ་རེད་དེ་རེད། ད་ཆབ་སྲིད་པ་ཅིག་མི་ཡིན་རེད། འོ་དེ་འདྲ་བྱས་ད་རེད། དེ་ནས་ད་ཞང་ཞུང་ཡོངས་སུ་རྫོགས་པ་དབང་དུ་བསྡུས་ཟེར་དེ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁོ་རང་གི་དམིགས་ཡུལ་དེ་ཨ་ཟོ་གི་ན་ད་གི་འགྲུབ་པ་རེད། ད་དངོས་གནས་བཤད་ན་དམིགས་ཡུལ་དེ་ད་ཡོངས་སུ་རྫོགས་པའི་སྒོ་ནས་འགྲུབ་པ་རེད། ད་ད་དངོས་གནས་བཤད་ན་ཞང་ཞུང་བ་ཞིབ་འཇུག་བཏང་དུས་ཙམ་པ་ད་ས་ས་མ་རྡོ་རྡོ་མ་བྱས་ཀྱི་ད་དངོས་གནས་བཤད་ན་ཅང་རྙེད་གི་མི་འདུག་བ། མང་པོ་ཅིག་དེ་རེད་དེ་རེད། མ་རྙེད་པ་དེ་ད་ཁོ་གི་ད་སྐབས་དེ་དུས་ཙམ་པ་ད་དཔེ་སྤུ་རྒྱལ་གི་ནང་ལ་མཐུན་གི་བཅུག་པ་རེད། ད་ག་ནང་བཞིན་སུམ་པ་དེ་འདྲ་རེད། སུམ་པ་ཡིན་ན་རེད། སུམ་པ་ལ་དེ་འདྲ་བྱས་ཀྱི་སུམ་པ་འོ་སུམ་པ་ཐམས་ཅད་ཀྱིས་ད་ང་སྤུ་རྒྱལ་ལ་དམག་རྒྱབ་གི་མེད་ཟེར་གྱི་སྐྱེས་ཐོར་ཐོ་ཟེར་ཡ་དམག་དཔོན་ཅིག་ལ་མགོ་འཛུགས་ཀྱི་ཁོ་ཚོ་ཁྱིམ་གྲངས་འདི་འདྲ་ཅིག་ཡོད། ད་ཨ་ཟོ་མི་གྲངས་འདི་འདྲ་ཅིག་ཡོད། ད་ང་ཁྱོད་ཀྱི་མངའ་ཁོངས་བྱེད་ཀྱི་ཡིན། མགོན་པོ་ལེན་པོ་བྱེད་ཀྱི་ཡིན། མགོན་པོ་ལེན་པོ་བྱེད་ཀྱི་ཡིན། དེ་འདྲ་བྱས། དེ་རེད་དེ་རེད་དེ་རེད། ལགས་སོ་ལགས། ད་དེ་ཚོ་གཏམ་རྒྱུད་དེ་ཧ་ཅང་སྙན་མོ་འདུག་རེད། ད་རྒན་ལགས་ཀྱི་ད་ལྟ་གི་ད་ཞིབ་འཇུག་ནས་ལ་ད་ང་ཚོ་གི་ཞིབ་འཇུག་གི་ལས་ཀ་ལས་དེའི་ནང་ནས་ལ་ད་ཞང་ཞུང་ལ་རིག་གནས་ལ་ཞིབ་འཇུག་བྱེད་པའི་སྐབས་སུ་ཡིན་ན་ད་ཞང་ཞུང་རིག་གནས་ཀྱི་ཐོག་ནས་ཡུལ་འཁྲུངས་ས་ཟེར་གི་ན་འདྲ། ད་དེ་གི་ནང་ནས་ད་ལྟ་ང་ཚོ་བོད་ཀྱི་རིག་གནས་ནང་ལས་ད་གོ་གནས་གལ་ཆེན་འདྲ་བཞིན་བཟོ་གི་ཡོད་ཀྱི་རེད། ཡང་ན་ངས་ཁྱེད་རང་གི་ཞང་ཞུང་རིག་གནས་ལ་ད་ཞིབ་འཇུག་དང་སློབ་སྦྱོང་བྱེད་པའི་སྐབས་སུ་ན་ངས་ཁྱེད་རང་གི་སེམས་འཁྲུངས་ས་ན་གཙོ་བོ་ག་འདི་གི་ཐད་ནས་འདུག་སྤྱིར་བཏང་ཡིན་ན་ད་ང་རང་མ་འདི་འདྲ་ཞིག་ཞང་ཞུང་རིག་གནས་ལ་ལྟ་དུས་ཙམ་པ་བོད་ཀྱི་གནའ་རབས་ཀྱི་ད་རིག་གནས་རྙིང་པ་ཞིག་རེད་བསམ་གི་ཡོད། ད་ལྟ་རེད། སྤྱིར་བཏང་ཡིན་ན་ང་རང་ཡིན་ན་ཆེད་ལས་འདྲ་བོ་དང་དགའ་ཕྱོགས་འདྲ་བོ་ག་རེ་ཟེར་ན་གནའ་རབས་ཀྱི་འདས་ཟིན་པ་མི་ལོ་སྟོང་ཕྲག་དུ་མ་འདས་པའི་ཨ་ཟོ་གི་ན་བྱུང་བ་དེ་ཚོ་ལ་བསྐྱར་ཞིབ་འདྲ་བྱས་ཏེ་དཔེ་དགའ་བོ་ཡོད། འོ་དེ་ཡིན་དུས་ཙམ་པ་ད་འོ་དེ་རྙིང་པ་དེ་ཞིབ་འཇུག་བྱས་པ་དགའ་བོ་ཡོད། དེ་ཡིན་དུས་ཙམ་པ་ད་ཞང་ཞུང་དེ་ཞིབ་འཇུག་བྱེད་ཡ་གི་དམིགས་ཡུལ་ལ་དེ་ཡིན་ན་ཡང་ད་ཞང་ཞུང་གི་རིག་གནས་ཟེར་ན་རེད། བོན་པོ་གི་རིག་གནས་འདི་ཚོའི་ནང་ནས་ག་རེ་རེད་ཟེར་ན། ད་ང་ཚོ་གནའ་རབས་ཀྱི་མི་བོད་ཀྱི་གནའ་བོའི་ཨ་ཟོ་གི་ན་མི་གི་ཡུལ་སྲོལ་གོམས་གཤིས། ད་ག་ནང་བཞིན་ཁོ་རང་གི་དམག་གི་རྒྱག་སྟངས། ད་ག་ནང་བཞིན་མྱི་གི་གཤིས་ཀ་ལ་སོགས་པ་མང་པོ་ཅིག་མངོན་ཡོང་གི་འདུག་བ། དེ་མངོན་ཡོང་དུས་ཙམ་པ་ད་དངོས་གནས་བཤད་ན་ཡིད་འཕྲོག་པ་དེ་ག་རེ་རེད། འོ་ད་ཞང་ཞུང་ཟེར་ཡ་འདི་གི་ ཐོག་དང་པོ་ད་བོད་ཀྱི་ས་ཆ་དེ་ནས་དངོས་གནས་བཤད་ན་ད་རྒྱལ་ཕྲན་གྱི་ནང་ནས་རྒྱལ་ཕྲན་སྟོབས་དང་ལྡན་པ་འདི་འདྲ་ཅིག་འཛུགས་ཐུབ་པ། ད་ག་ནང་བཞིན་ཁོ་རང་སྤུ་རྒྱུད་ལ་ཁ་གཏད་གཅོག་ཐུབ་པ། འོ་དེ་ད་དངོས་གནས་ཡ་མཚན་རེད་བསམ་གི། རྒྱལ་ཕྲན་ད་མང་པོ་ཡོད་རེད། ཡིན་ནའང་སྤུ་རྒྱལ་བཙན་པོ་ལ་ཁ་གཏད་གཅོག་ཐུབ་མཁན་ག་རེ་ཟེར་ན། ད་ངོ་མ་བཤད་ན་ཞང་ཞུང་རེད། དེ་རེད། དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་མང་པོ་ལ་རྩོད་ལེན་བྱས་རྗེས་ཨེ་ཟོ་གྱི་ན་ད་གི་དེ་ཁོ་ལ་ཁ་གཏད་བཅག་རྗེས་དེ་དབང་དུ་བསྡུ་དགོས་ཡ་གི་མིག་དེ་ང་ཡ་མཚར་གི། དེ་སུམ་པ་ཡི་ལྟ་བ་ཞིག་ཡིན་ན་ངས་ད་འདི་ལབ་པ་ཡིན། དམག་རྒྱབ་མ་དགོས་པར། ད་ཁོ་མངའ་ཁོངས་སུ་ཡོང་བ་རེད་བ། དེ་ཡིན་ནའང་ཞང་ཞུང་ལ་ཡང་སེ་ཡང་སེ་དམག་བརྒྱབ་པ་རེད། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ང་ཚོ་ཏུན་ཧོང་ཡིག་ཆ་གི་ནང་ནས་གཉེན་ཞང་ཞུང་མཛོ་སུམ་པ་དྭགས་པོ་ཉག་ཉག་ཀུན་ཀྱང་ངོ་ལོག་གོ་ཟེར། སྐབས་གཅིག་ལ་ཁོ་རང་སྤུ་རྒྱལ་བཙན་པོ་ལ་ངོ་ལོག་བསྡད་འདུག་བ། ངོ་ལོག་དུས་ཙམ་པ་ཡང་བསྐྱར་ཁོ་རང་ཨེ་ཟོ་གྱི་ན་དབང་དུ་བསྡུས་ཡ་དེ་འདྲ་མང་པོ་ཡོང་གི་ཡོད། དེ་ཡོང་དུས་ཙམ་པ་ད་ཁོ་རང་ག་རེ་ཟེར་ན་དངོས་གནས་ས་ཁོངས་དེ་འདྲ་ཅིག་ནས་རྒྱལ་ཕྲན་དེ་འདྲ་སྟོབས་དང་ལྡན་པ་དེ་འདྲ་ཅིག་འཛུགས་ཐུབ་ཡ་ད་ག་རེ་ཡིན་ན་ཟེར། ཡིན་ན་ཡང་ཁོ་ཉམས་དུས་ཙམ་པ་དཔེ་རྩ་མེད་དུ་ཉམས་འདུག་བ། ད་དཔེ་མིང་གི་ལྷག་མ་བྱས་རྗེས་ང་ཚོ་བཙལ་ན་བཙལ་མི་ཐུབ་པ་ཅིག་ཉམས་ཡོད་རེད་བ། རེད། ཁོ་རང་སྐྱེས་དུས་ཙམ་པ་དཔེ་ཡང་སྤུ་རྒྱལ་བཙན་པོ་ལ་ཁ་གཏད་གཅོག་ཐུབ་ཡ་དེ་འདྲ་ཅིག་སྐྱེས་ཡོད་རེད། འོ་དེ་ང་ཅིག་དངོས་གནས་བཤད་ན་ཡ་མཚར་གི། ངས་དེའི་ལོ་རྒྱུས་ཀྱི་གསང་བ་དེ་ཚོ། ད་ལོ་རྒྱུས་ཟེར་ན་མ་གཞི་ནས་ཁོ་རང་ཅིག་སྦས་པའི་ཚུལ་དུ་གསང་བ་གི་ཚུལ་དུ་ཡོད་རེད། དེའི་གསང་བ་དེ་ཅིག་སྟེར་ཐུབ་ན་ཡག་པོ་རེད་བསམ་གི་འདུག་ད་རྒན་ལགས་ཀྱིས་དེ་འདྲའི་གི་དཔེ་ཆ་རྙིང་པ་མང་པོ་ཞིག་འཚོལ་བསྡུ་བྱས། ད་ཞང་ཞུང་གི་སྐོར་ལ་ཡོད་དེ་ནས་ངོས་ཀྱིས་ཞིབ་འཇུག་བྱས། ད་རུང་རྒན་ལགས་ཕྱག་ལས་མང་པོ་ཡོད། ད་མ་འོངས་པའི་གི་རྒན་ལགས་ཀྱི་ཕུགས་འདུན་ཆེ་ཤོས་འདྲ་པོ་དེ་ག་འདྲ་ཅིག་ཡིན་ན། ད་རྒན་ད་མ་འོངས་པ་ལ་ད་ལམ་ཐག་རིང་མོ་རེད་བ་རྒན་ལགས། ལགས་སོ། དེ་ནང་ནས་རྒན་ལགས་ཀྱི་ད་རིག་གཞུང་ཞིབ་འཇུག་པ་ཞིག་ངོས་ནས་ཡིན་ན་ད་མ་འོངས་པའི་གི་ཕུགས་འདུན་ཆེ་ཤོས་ན་རེ་བ་ཆེ་ཤོས་འདྲ་དེ། ད་སྤྱིར་བཏང་ཡིན་ན་ད་མ་འོངས་པ་ཟེར་ན་སྤྱིར་བཏང་ད་བཤད་ཁག་པོ་ཞིག་རེད་ར། དེ་རེད་དེ་རེད་དེ་རེད། མ་འོངས་མཁྱེན་ན་སངས་རྒྱས་ཡིན་ཟེར་གི། རེད་དེ། བོད་རེ་བ་བྱེད་ཟེར་མ་འོངས་པ་ལ་རེ་བ་རྒྱག་དགོས་རེད་བ། མ་འོངས་པ་ད་ཅིག་རེ་བ་ད་རྒྱབ་ཆོག་གི་རེད་ར། རེད་རེད་རེད། འོ་ཙི་གི་རྩེད་མོ་ཡིན་ད། ད་སྤྱིར་བཏང་ཡིན་ན་མ་རེད། ང་རང་གི་མ་འོངས་པ་གི་རེ་བ་འདྲ་བོ་ག་རེ་ཟེར་ན་བོད་ཀྱི་རིག་གཞུང་ཞིབ་འཇུག་དེ་མུ་མཐུད་དུ་རྒྱུན་བསྐྱངས་ཐུབ་ན་བསམ་སོང་། མུ་མཐུད་དུ་རྒྱུན་བསྐྱངས། ད་སྤྱིར་བཏང་རིག་གཞུང་གཅིག་ལ་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་དཔྱད་གཞིའི་རྒྱུ་ཆ་ད་དེ་ཚོ་མེད་ན་ཡོང་གི་ཡོད་མ་རེད་བ། བྱས་ཙང་མུ་མཐུད་དུ་ཨ་ཟོ་གྱི་ན་དཔེ་ཆ་རྙིང་པ་འཚོལ་བསྡུ་འདྲ། དེ་ཚོ་ཨ་ཟོ་འཚོལ་བསྡུ་ཙམ་མ་རེད་བ། དཔེ་ཆ་རྙིང་པ་ཟེར་དེ་བཙལ་རྗེས་ལག་པ་རག་སོང་ན་རེད། རང་ད་ག་ནང་བཞིན་བཞག་ན་ཆོག་པ་མ་རེད་བ། ཡིན་གཅིག་མིན་གཉིས་དཔེ་ཆ་དེ་ལ་བལྟས་ཞིབ་འཇུག་བྱས་དེའི་སྙིང་པོ་བླངས། དེ་ནས་ཨ་ཟོ་གྱི་ན་ད་གི་བོད་ཀྱི་ཅིག་སློབ་གཉེར་བ་དང་ཞིབ་འཇུག་པ་ཐམས་ཅད་ལ་འོ་འདི་ན་འདི་འདྲ་ཅིག་འདུག་ཟེར། ངོ་སྤྲོད་མ་མཐའ་ཡང་ངོ་སྤྲོད་ཅིག་བྱེད་ཐུབ་ན་ཡག་པོ་རེད་བ། ད་རབ་ཕུལ་དུ་བྱུང་ན་དཔེ་ཆ་དེ་འཆད་རྩོད་རྩོམ། དཔེ་ཆ་དེ་སློབ་ཚན་ཁྲིད་རྩོད་པ་རྒྱབ་རེད་བ། དེའི་སྒང་ལ་འགྲེལ་བ་འདྲ་བརྩམས་དེ་འདྲ་བྱེད་ཐུབ་ན་དཔེ་ཡག་པོ་རེད་བ། ད་དེ་འདྲ་མ་བྱས་ན་ག་རེ་ཟེར་ན་བོད་ཀྱི་རིག་གཞུང་ཟེར་ཡ་དེ་སྤྱིར་བཏང་དངོས་གནས་བཤད་ན་ད་མང་ཆེ་བ་བསྟན་བཅོས་ཀྱི་སྒང་ལ་བསྡད་ཡོད་རེད། བསྟན་བཅོས་དེ་ཚོ་ག་རེ་ཟེར་ན་མི་རབས་མི་རབས་མི་རབས་སོང་དུས་ཙམ་པ་མེ་གི་འཇིགས་པ། རང་བྱུང་གི་འཇིགས་པ། ཆར་ཆུའི་འཇིགས་པ། དུས་ཀྱི་འཇིགས་པ་ལ་སོགས་པ་སྡེབ་གཅིག་ལ་རྨེག་མེད་དུ་འགྲོ་བའི་ཉེན་ཁ་ཡོད་རེད། འོ་དེ་འདྲ་བྱེད་དུས་ཙམ་པ་ང་ཚོ་དངོས་གནས་བཤད་ན། དེ་ལ་ཨ་ཟོ་གྱི་ན་ལས་ཀ་བྱེད་ཐུབ་པ་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེང་སང་ལས་ཀ་བྱེད་གི་མེད་པ་རེད་ཟེར་གི་ཡོད་མ་རེད། ལས་ཀ་ད་བྱེད་མཁན་ཆོག་ཏུ་ཡོད་རེད། ཡིན་ན་ཡང་ད་དངོས་གནས་བཤད་ན་ད་མི་ཚེ་དེའི་སྒང་ལ་འགྲོ་ཐུབ་ན་ཡག་པོ་རེད་བ། དེ་དཔེ་ཆ་རྙིང་པ་ཟེར་ཡ་དེ་དངོས་གནས་བཤད་ན་མཐའ་མི་ཟིན་པ་དེ་འདྲ་རེད། དཔེ་ཆ་རྙིང་པ་དེ་འཚོལ་བསྡུ་བྱེད་ཡ་དེ་ཞིབ་འཇུག་ཅིག་རེད། འཚོལ་བསྡུ་བྱེད་ཡ། ཉར་ཚགས་བྱེད་ཡ། དེ་ར་དངོས་གནས་བཤད་ན་ཞིབ་འཇུག་ཅིག་རེད། ད་ང་ཚོ་བོད་ཀྱི་དཔེ་ཆ་མང་པོ་གློག་རྡུལ་གྱི་དཔེ་ཆ་བཟོས་རྗེས་དེ་མ་འོངས་པ་ན་དགོན་པ་ལ་སོགས་པ་དེ་མེ་སྐྱོན་སོང་རྗེས་རྩ་བ་ཉིད་ནས་མེད་པ་སོང་སོང་ན་དཔེ་ཆ་དེ་ཚོ་བསྡད་ཡོད། འོ་དེ་འདྲ་གི་ལས་ཀ་བྱེད་ཐུབ་ན་དཔེ་ཡག་པོ་འདུག་དེ་འདྲ་གི་ལས་ཀ་གི་གོ་རིམ་ཁྲོད་ནས་ད་ག་རེ་རེད་ཟེར་དུས་ཙམ་པ། ད་དཔེ་ཆ་རྙིང་པ་དེ་ཚོ་དངོས་གནས་བཤད་ན་ངས་རྟག་པར་ཟེར་གི་ཡོད། གྲོགས་པོ་དེ་ཚོ་ད་དཔེ་ཆ་རྙིང་པ་བསྡུ་རུབ་ད་བསྡུ་རུབ་བྱེད་རྒྱུ། ཉར་ཚགས་ད་ཉར་ཚགས་བྱེད་རྒྱུ། དེ་ཉར་ཚགས་བྱས་ན་ཉར་ཚགས་ཀྱི་རིན་ཐང་ད་ཡོད་རེད། ཡིན་ན་ཡང་ད་སྔོན་གྱི་དཔེ་ཆ་དེ་ཚོ་བརྩམས་མཁན་དེ་ཚོ་ག་རེ་ཟེར་ན་ད་མི་མང་པོ་ཅིག་གིས་དཔེ་ཆ་དེ་ཧ་གོ་ཡ་ཆེད་དུ་རེད་བ། ད་དེ་ཡིན་དུས་ཙམ་པ་ད་ང་ཚོ་ཞིབ་འཇུག་བྱེད་གི་བྱེད་གི་བྱེད་གི་རེད། དཔེ་ཆ་དེ་ཚོ་གི་ནང་དོན་དེ་ཚོ་ལ་ཞིབ་འཇུག་བྱས། ད་ང་ཚོ་གི་རིག་གཞུང་དེ་མང་ཚོགས་ཅན་གྱི་གཏོང་ཐུབ་པ། ད་དངོས་གནས་རེད། ཚང་མས་ཤེས་ཐུབ་པ། འོ་མང་ཚོགས་ཀྱིས་གོ་ཐུབ་པ་ཡིན་ན་ད་དངོས་གནས་རིག་གཞུང་དེ་ཡུན་རིང་པོ་གནས་གི་རེད་བ། དེ་རེད་དེ་རེད། སྤྱིར་བཏང་མི་མང་པོ་ཅིག་ཁ་ས་ཀུན་གྱིས་ཤེས་ན་མཁས་པར་ག་ལ་བརྩི་ཟེར་གཏན་གི་ཉན་གི་མ་རེད་བ། དེ་རེད་དེ་རེད། ང་དེ་ལ་དགའ་པོ་མེད། དངོས་གནས་བཤད་ན་ད་ང་རང་སྐད་ཆ་དྲང་མོ་བཤད་གི་དེ་ལ་དགའ་པོ། ཡིན་ན་ཡང་ད་རྒྱུ་ཆ་འདི་ཚོ་ག་རེ་ཟེར་ན་ཞིབ་འཇུག་བྱས་རྗེས་དེ་ནས་མི་མང་པོ་ལ་བཤད་དགོས་གི་འདུག་ད་བྱམས་པ་རང་གིས་མཁྱེན་གི་རེད། ངའི་སྤྱིར་བཏང་ང་ཡིན་ན་སྐད་འཕྲིན་འདྲ། དེ་ཚོ་གི་སྒང་ལ་ཅིག་འཆད་ཁྲིད་འདྲ་དེ་ཚོ་བྱས་སོང་ན་དེ་ཚོ་ལམ་སང་བཏང་གི་མི་འདུག་གས། དེ་མི་མང་པོ་གིས་གོ་ཐུབ་ན་བསམ་སོང་། དེ་མ་གཏོགས་མི་གཅིག་གིས་གོ་ན་ར་ངས་བལྟས་ན་ཞེ་དྲག་ཆོག་ཡོད་བསམ། ང་རང་ཡིན་ན་ར་དཔེ་ཆ་མང་པོ་འདི་ཚོགས་བྱས་ཡོད། རེད་རེད། ང་རང་གཅིག་པོ་གིས་དེ་འདྲ་བྱས་ན་དེ་ཅང་ཡོད་ཀྱི་མ་རེད། ངས་སྤྱིར་བཏང་ཡིན་ན་ཁ་སང་དེ་རིང་ཡིན་ན་འབུམ་རམས་པ་ཡིན་ན་རེད། དེ་ནས་ཨ་ཟོ་གྱི་ན་ད་གི་ཞིབ་འཇུག་སློབ་མ་ཡིན་ན་རེད། དེ་ནས་ཞིབ་འཇུག་པ་ཨ་ཟོ་ཕྱོགས་སོ་སོ་ལ་རྒྱུ་ཆ་གང་ལ་གང་འཚམ་དེ་ཨ་ཟོ་གྱི་ན་ངོ་སྤྲོད་བྱེད་རྒྱུ་སྤྲད་གི་ད་ཡོད། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་དེ་རིང་ང་གཉིས་ཁ་བརྡ་ཞིབ་པོ་བྱུང་སོང་། ཡ་ཡ། ཐུགས་རྗེ་ཆེ། གཟིགས་མོ་བ་ལྷན་རྒྱས། ད་དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་འཇོག་གི་ཆུ། ལེ་ཚན་རྗེས་མའི་ནང་དུ་ང་ཚོ་སླར་ཡང་མཇལ། ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས།